ལྟ་རྒྱ་གར་གྱི་གནའ་བོའི་གདན་ས་ཆེན་པོ་དཔལ་ནཱ་ལེནྡྲའི་ཆགས་རབས་དང་དར་འཕེལ། མཐར་ཉམས་ཆག་འགྲོ་དགོས་པའི་རྒྱུ་རྐྱེན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཕེབས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་དེ་རིང་ང་ཚོ་བཀའ་མོལ་གནང་གི་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གདན་ན་ཕེབས་པའི་སྐབས་འདི། ད་བོད་པ་ཡིན་ན་རེད། ཅིག་འཛམ་གླིང་ག་ས་ག་ནས་གནས་སྐོར་བ་མང་པོ་ཅིག་ནཱ་ལེནྡྲ་དུ་བ་བས་ད་གནས་སྐོར་ཕེབས་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་དང་པོ་དེ་དཔལ་ནཱ་ལེནྡྲ་ཟེར་དེ་ནང་པའི་གནས་ག་འདྲ་འདྲ་ཅིག་ཡིན་མིན། དེ་ནས་ནཱ་ལེནྡྲ་ཟེར་བའི་དེ་མིང་གི་དེ་སྒྲ་བཤད་དེ་འདྲའི་དོན་དག་དེ་ག་རེ་ཡིན་མིན་དེ་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ཐོག་མ་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཅས། ད་ལྟ་རྡོ་རྗེ་ཚེ་བརྟན་ལགས་བཀའ་འདྲི་གནང་བ་ནང་བཞིན་རེད། ད་སྤྱི་ཡོངས་ཀྱི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཞུ་ཡས་དེ་ཨ་ནི་གཙུག་ལག་སློབ་གཉེར་ཁང་ཆགས་ནས་གནས་དེ་ད་སྙན་གྲགས་ཅན་དང་བྱིན་རླབས་ཅན་མ་ཡིན་པ། ཐོག་མ་ནས་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཡ་ཨ་ནི་ནཱ་ལེནྡྲ་ལ་ཡ་དངོས་སུ་ཞབས་ཀྱིས་བཅགས་ནས་ད་ཟླ་བ་3་རིང་ག་ཨ་ནི་གསུང་ཆོས་གནང་ཡ། གསུང་ཆོས་གནང་བའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་རྟེན་འབྲེལ་12་དང་དེའི་གསུང་ཆོས་གནང་སའི་ཨ་ནི་གདུལ་བྱ་ལ་ཆ་བཞག་པ་ཡིན་ནའི་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་བྱམས་པ་ལ་སོགས་པ་དེ་འདྲ་ལ་གསུང་ཆོས་གནང་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཐོག་མར་ཞབས་ཀྱིས་བཅགས་ནས་ཨ་ནི་གསུང་ཆོས་གནང་ས་དེ་ནང་བཞིན་གྱི་སྟོན་པའི་ཨ་ནི་ཚེམས་ཤིང་བཙུགས་ནས་ཨ་ནི་ཤིང་ཡར་འཁྲུངས་པ། ཨ་ནི་མུ་སྟེགས་ཀྱི་ང་ཚོ་ག་སུ་རེད། ཕྱི་རོལ་པ་དེ་འདྲས་ཀྱི་སྟོན་པ་ལ་ཡ་ད་ཚོད་བགམ་པའི་ཆེད་དུ་ཨ་ནི་ལག་པ་ལ་ཡ་བྱིའུ་བཟུང་བྱས་ཨ་ནི་བྱིའུ་དེ་གསོན་གྱི་རེད་ཤི་གི་རེད་ཟེར་གི་དེ་འདྲས་ཀྱི་དྲི་བ་བཀོད་པའི་ས་ཆ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་སྟོན་པ་བཅོམ་ལྡན་འདས་དང་ཨ་ནི་སྟོན་པའི་ཉན་ཐོས་ཤཱ་རིའི་བུ་ཐོག་མར་ཞལ་མཇལ་ས་དེ་ནཱ་ལེནྡྲའི་ས་ཆ་དེ་ལ་རེད། དེ་ནང་བཞིན་གྱི་ཨ་ནི་སྟོན་པ་ཤཱ་རིའི་བུ་ད་ལྟ་ཐོག་མར་སྐུ་འཁྲུངས་ས་ཡང་ད་ལྟ་ནཱ་ལེནྡྲའི་གནས་དེ་ཆགས་ཀྱི་ཡོད་རེད། མཐའ་མ་མྱ་ངན་ལས་འདས་པའི་ཨ་ནི་ས་ཆ་དེ་ནཱ་ལེནྡྲ་རེད། དེ་ནང་བཞིན་གྱི་ཨ་ནི་བཅོམ་ལྡན་འདས་ད་ལྟ་ནཱ་ལེནྡྲའི་ས་གཞི་དེའི་སྒང་ལ་ཕེབས་པའི་སྐབས་ལ་ཨ་ནི་བྱིས་པ་ཆུང་ཆུང་གཉིས་བྱེ་མའི་ད་ལྟ་ང་ཚོ་ཁང་པ་བཟོས་ནས་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་བྱིས་པ་གཉིས་ཀྱི་ནང་ལོགས་ནས་ཨ་ནི་བྱིས་པ་ཚོས་ཡ་བྱེ་མའི་ཁང་པ་བཟོས་ཀྱི་བྱེ་མའི་སྤར་གང་བཅོམ་ལྡན་འདས་ལ་ཕུལ་ནས་སྐབས་དེ་དུས་སྟོན་པས་ཨ་ནི་མ་འོངས་པ་ལ་ཡ་ད་འཛམ་བུ་གླིང་ལ་ཡ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡ་ཨ་ནི་སྐྱེ་བ་ལེན་ཡག་གི་ལུང་བསྟན་པ་རེད། ད་དཔེར་ན་ཆོས་རྒྱལ་མྱ་ངན་མེད་ཨ་ནི་གཅིག་དེ་ཆོས་རྒྱལ་མྱ་ངན་མེད་ཀྱི་བློན་པོ་ལ་ཡ་ཨ་ནི་སྐྱེ་གི་རེད་གི་དེ་འདྲས་ཀྱི་ལུང་བསྟན་པའི་ས་ཆ་བཅས་ཆགས་ཀྱི་ཡོད་རེད། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་ཨ་ནི་ས་ཆ་འདི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་སྐབས་ནས་ཧ་ཅང་གི་ཨ་ནི་གནས་རྩ་ཆེན་པོ་གཅིག་དང་ཨ་ནི་ས་གཞི་བྱིན་གྱིས་བརླབས་པ། ལྷག་པར་དུ་ད་ཅི་གོང་ལ་ཞུས་པ་ནང་བཞིན་སྟོན་པ་ཤཱ་རིའི་བུའི་ཨ་ནི་འཁྲུངས་འདས་གཉིས་ཀ་གི་ས་ཆ་ཡིན་པ། དེ་ནང་བཞིན་གྱི་དགྲ་བཅོམ་པ་འདི་ལ་ད་སྟོང་ཕྲག་ཁ་ཤས་ཅིག་མྱ་ངན་ལས་འདས་པའི་ས་ཆ་ཡིན་པ་ཡིན་ཙང་དེ་འདྲས་ཀྱི་ཨ་ནི་གནས་དེ་ཁྱད་པར་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་སྟོན་པའི་ང་ཚོ་མཛད་ཆེན་བཞི་དང་མཛད་ཆེན་བརྒྱད་གནས་ཆེན་བརྒྱད་ཀྱི་ནང་ལོགས་ནས་ཨ་ནི་སྟོན་པས་ད་ལྟ་ང་ཚོ་སྐུ་ཚེ་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཅིག་བྱས། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ས་ཆ་འདི་ཨ་ནི་ཐོག་མར་ཚོང་པ་500ས་ཨ་ནི་ང་ཚོ་གསེར་བྱེ་བ་1་ཨ་ནི་རིན་པ་སྤྲད་ནས་ཉོས་ནས་དེ་འདྲས་ཀྱི་ཨ་ནི་ཤིང་ཏོག་ཨ་མའི་ནགས་ཚལ་ཆེན་པོ་ཅིག་ཡིན་པ་བྱས་ཏེ་སྟོན་པ་ལ་ཕུལ་བའི་གནས་ཁྱད་པར་ཅིག་དེ་འདྲ་ཅིག་ཆགས་ཡོད་རེད་ལགས། ལགས། དེ་ནས་ཅིག་ནཱ་ལེནྡྲ་ཟེར་ཡ་དེ་ནང་བཞིན་གྱི་ད་ལྟ་དྲི་བ་ལགས། ཨོ་ནཱ་ལེནྡྲ་ཟེར་ཡ་དེ་ཅིག་བོད་སྐད་བསྒྱུར་ར་ཡིན་ན་ཅིག་ད་ནཱ་ལེནྡྲ། ལགས་རེད། ནཱ་ལེནྡྲ་ཟེར་འདི་ལེགས་སྦྱར་གྱི་སྐད་བྱས། ད་འདི་ནཱ་ལེནྡྲ་ཟེར་གྱི་མཚན་གྱི་ད་ཐོག་མ་འདི་ང་ཚོ་ད་ལྟ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་གསུང་ཨ་ནི་ད་ལྟ་བཀའ་འགྱུར་གྱི་ནང་ལོགས་ནས་འདུལ་བའི་གཞུང་ནང་ལོགས་ལ་གསལ་གྱི་ཡོད་རེད། འདི་འདྲ་ཡིན་དུས་ད་འདི་ཡིག་ཆ་སྔ་ཤོས་གྲས་ཅིག་རེད། འདི་བྱས་པ་ཡིན་ན་ང་ཚོ་ལོ་ངོ་2500་ལྷག་གི་གོང་ནས་ཨ་ནི་ནཱ་ལེནྡྲ་ཟེར་གྱི་མིང་འདི་ཡོད་པ་ཅིག་དང་མིང་འདི་ཧ་ཅང་གི་རྙིང་པ་ཡིན་པ་ཅིག་དེ་ནང་བཞིན་གྱི་ད་མིང་འདི་འཇུག་གི་ལ་ཆ་བཞག་པ་ཡིན་ནའི་ཨ་ནི་གྲོང་ལ་འཇུག་པ་དང་ཨ་ནི་གང་ཟག་ལ་འཇུག་པ་དང་ཤིང་གི་ཙན་དན་རི་ལ་འཇུག་པ་འདི་འདྲའི་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་ནཱ་ལེནྡྲ་ཟེར་འདི་སྤྱི་ཡོངས་ཀྱི་མཚན་ཐོགས་སྟངས་དབང་དུ་ཆ་བཞག་པ་ཡིན་ན་ཨ་ནི་ནཱ་ལེནྡྲའི་ད་ལྟ་གནས་འདི་ལ་ཡང་སྔས་མ་གི་ད་རྩྭ་འདམ་བུ་དེ་འདྲ་མང་པོ་སྐྱེ་གི་ཡོད་པ་ཡིན་ཙང་དེའི་ཆ་ནས་མཚན་ཐོགས་པ་རེད་གསུངས་སྟངས་གཅིག་དང་། ཡང་ད་ལྟ་རིན་ཆེན་ནས་ཀྱིས་ཁེབས་པའི་ས་གཞི་ཡིན་པའི་ཆ་ནས་ཡང་ནཱ་ལེནྡྲ་ཟེར་གསུངས་སྟངས་གཅིག་དེ་ནང་བཞིན་གྱི་ཨ་ནི་ནཱ་ལེནྡྲའི་ད་ལྟ་འཁྲིས་འདི་ལ་ཡང་ཨ་ནི་ནཱ་ལེནྡྲའི་གྲོང་ཚོ་ཚོའི་ཆུ་ལེན་ས་འདི་ལ་ཡང་ཀླུ་ཞིག་ཡོད་པ་བྱས་ཀླུ་འདི་ལ་ཡང་ནཱ་ལེནྡྲ་ཟེར་གྱི་ཡོད་རེད། ཨ་ནི་དེའི་ཀླུ་དེའི་མིང་འདི་ཨ་ནི་དགོན་པ་ལ་ཡང་ཐོགས་པ་མིང་གསུང་ཡ། དེ་ནང་བཞིན་གྱི་ཨ་ནི་གྲོང་ཚོ་འདི་ལ་ཡང་ནཱ་ལེནྡྲའི་གྲོང་ཟེར་ལབ་པ་ནང་བཞིན་ཨ་ནི་ཕྱིས་སུ་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་ནས་ཨ་ནི་གཙུག་ལག་ཁང་དེའི་མིང་ལ་ཡང་ད་ལྟ་གྲོང་ཚོའི་མིང་དེ་ཐོགས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཟེར་གྱི་མིང་དེ་ཐོགས་པ་རེད་ཟེར་བའི་ཐོགས་སྟངས་རབ་དེ་འདྲ་ཅིག་རེད། དེ་ཡིན་དུས་ད་སྤྱིར་བཏང་གི་ད་ལྟ་ནཱ་ལེནྡྲ་ཟེར་གྱི་མཚན་གྱི་དག་ཆ་འབྲི་སྟངས་དབང་དུ་བྱས་པ་ཡིན་ན་ང་ཚོ་བོད་ཡིག་ཐོག་ལ་ཡང་ད་ལྟ་ཞིབ་འཇུག་བྱས་པ་ཞིག་བྱས་པ་ཡིན་ན་མ་འདྲ་27་ཙམ་ཞིག་འདུག་དེ་ཡིན་དུས་ད་གང་ལྟར་མིང་27་ཡོད་པ་ཡིན་ན་གདགས་གཞི་འདི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ད་ག་རང་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་མིང་གི་གོ་དོན་དབང་དུ་བཏང་བ་ཡིན་ནའི་ད་རྩྭ་འདམ་བུ་སྐྱེ་སའི་གི་དེ་འདྲས་ཀྱི་ས་ཆ་ཡིན་པ་ཡིན་ཙང་ཨ་ནི་འདམ་བུ་སྦྱིན་ཟེར། དེ་ནང་བཞིན་གྱི་སྔས་མ་གི་ད་ཆོས་རྒྱལ་ཚོས་བཞེངས་པའི་གཙུག་ལག་ཁང་ཡིན་པའི་ཆ་ནས་ཨ་ནི་རྒྱུན་ལྡན་དང་ང་ཚོ་དེ་འདྲས་གསུང་སྟངས་གཅིག་དེ་ནང་བཞིན་གྱི་ཡང་ང་ཚོ་ཡོངས་གྲགས་ཀྱི་ད་གྲགས་ཆེ་ཤོས་དེ་ཨ་ནི་གཙུག་ལག་ཁང་འདི་ལ་ཡ་ ཨ་ནི་སྔས་མ་གི་དགེ་འདུན་ཚོ་ལ་ཡ་ཨ་ནི་བསྙེན་བཀུར་ཞུ་བ་ཙམ་མ་ཟད། ཨ་ནི་སྤྲང་པོ་དེ་འདྲས་ལ་སྟོང་ཕྲག་མང་པོ་ལ་ཡ་ད་ང་ཚོ་ཟས་གོས་གནས་མལ་ལ་སོགས་པ་དེ་འདྲས་ཀྱི་སྦྱིན་པ་བཏང་ཡིན་པ་ཡིན་ཙང་། ཨ་ནི་སྦྱིན་པས་མི་ངོམས་པའི་དགོན་པའམ་སྦྱིན་པས་མི་ངོམས་པ་ཟེར་གི་ནཱ་ལེནྡྲའི་ད་ཚུར་སྒྲ་སྒྱུར་དང་ང་ཚོ་སྒྲ་དོན་འདྲ་པོ་བྱས་པ་ཡིན་ན་དེ་འདྲས་གསུང་སྲོལ་ད་མང་པོ་ཅིག་ཡོད་རེད་ལགས། ད་དེ་ནས་ཅིག་ཐོག་མ་ཡིན་ན་ད་གིན་དང་པོ་ཁྱེད་རང་གིས་ཅིག་བཅོམ་ལྡན་འདས་དང་ཤཱ་རིའི་བུ་དེ་འདྲ་གི་དཔེ་དེ་གནས་འཛིན་པ་དང་པོ་དེ་ཚོ་ཡིན་པ་ཁྱེད་རང་གསུངས་སོང་། ཡིན་ན་ད་ནཱ་ལེནྡྲའི་གཙུག་ལག་ཁང་ཟེར་གི་འདུག་ད་ང་ཚོ་ཡོངས་གྲགས་ནུབ་ཕྱོགས་ག་རེ་ཁྱབ་ཡོད་རེད་ཟེར་ན། ནཱ་ལེནྡྲ་ཟེར་དུས་དཔེ་དེ་སྔ་མའི་དཔེ་དེ་ལོ་2500་ལྷག་གི་སྔོན་ན། ལོ་2000་ལྷག་གི་སྔོན་ན་དཔེ་དེ་ཤར་ཕྱོགས་པའི་དཔེ་དེ་སློབ་གྲྭ་ཆེན་མོ་དེ་འདྲ་འདྲ་ཅིག་གི་གོ་དོན་དེ་སྟེར་གི་རེད། ད་གཙུག་ལག་ཁང་ནས་ཅིག་གདན་ས་ཆེན་པོ་འདི་འདྲ་ཅིག་འཕེལ་རིམ་འགྱུར་སྟངས་དེ་ག་འདྲ་ག་འདྲ་བྱས་ནས་འཕེལ་ཡོད་རེད། ལགས་རེད། ད་ནཱ་ལེནྡྲའི་ད་གཙུག་ལག་ཁང་དེ་སྤྱི་ཡོངས་ཀྱི་ང་ཚོ་ད་ནང་པའི་གཙུག་ལག་ཁང་ཆེན་པོ་ཅིག་ཡིན་པ། དེའི་ནང་ལོགས་ནས་ནང་པའི་ནང་ལོགས་ནས་ཐེག་པ་ཆེན་པོའི་ཨ་ནི་གཙུག་ལག་སློབ་གཉེར་ཁང་ཅིག་ཡིན་པ། འཛམ་བུ་གླིང་གི་དབང་དུ་བཏང་པ་ཡིན་ནའི་སྤྱི་ཡོངས་ང་ཚོ་ད་ལྟ་ཨོག་སི་ཕོར་ཌི་གཙུག་ལག་སློབ་གཉེར་ཁང་དེ་འཛམ་གླིང་ནང་གི་སྔ་ཤོས་བརྩི་གི་ཡོད་རེད། དེ་དང་བྱས་པ་ཡིན་ནའི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དེ་ལོ་སྟོང་ཕྲག་གི་གོང་ལ་ཡ་ད་དུང་ལོ་རྒྱུས་རིང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གཙུག་ལག་སློབ་གཉེར་ཁང་ཆེན་པོ་དེ་ཆགས་སྟངས་ཀྱི་ད་སྤྱི་བཏང་གི་འཕེལ་རིམ་དབང་དུ་བྱས་པ་ཡིན་ན། ང་ཚོ་ད་ནཱ་ལེནྡྲའི་བྱུང་རབས་ལོ་རྒྱུས་ཁག་ལ་གཞི་བཞག་བྱས་པ་ཡིན་ན། ཨ་ནི་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་གཙུག་ལག་ཁང་དེ་ཐོག་མར་ཕྱག་བཏབ། དེའི་རྗེས་ལ་ཡང་ང་ཚོ་ད་ཐེག་པ་ཆེན་པོའི་ཨ་ནི་སློབ་དཔོན་500་རེད། དེའི་ནང་ལོགས་ནས་ཨ་ནི་ད་ལྟ་སློབ་དཔོན་མཐོ་བཙུན་གྲུབ་རྗེ་དང་ཨ་ནི་བདེ་བྱེད་བདག་པོ་རྣམ་པ་གཉིས་ཀྱིས་ཨ་ནི་གཙུག་ལག་ཁང་རྒྱས་ཤིང་། དེ་ནས་ད་འདི་ཐོག་མར་ད་ཆོས་གཞི་བཙུགས་མཁན་ད་དར་ཞིང་རྒྱས་པ་མཛད་མཁན་དེ་རེད། དེའི་རྗེས་ལ་ཡང་ཨ་ནི་རྒྱས་པ་མཛད་མཁན་གཅིག་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་ཨ་ནི་བྲམ་ཟེ་སྒྲ་གཅན་འཛིན་གྱིས་ཨ་ནི་རྒྱས་པར་མཛད། དེའི་རྗེས་ལ་ཡང་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་སྐབས་ལ་ཡང་ཨ་ནི་ཤིན་ཏུ་རྒྱས་པར་མཛད་པ་ཡིན་ཞེས་ད་ཇོ་ནང་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་འདི་གསུངས་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་གཙུག་ལག་ཁང་གི་ད་ལོ་རྒྱུས་ཀྱི་ཕྱོགས་བསྡོམས་སྡོམ་རྩིས་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ད་གཙུག་ལག་ཁང་འདི་བཞེངས་པའི་དབང་དུ་བྱས་པ་ཡིན་ནའི། ཨ་ནི་ཐོག་མར་དུས་རབས་གཉིས་པ་གསུམ་པའི་སྐབས་ལ་ཡང་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་དང་། དུས་རབས་ལྔ་པའི་སྐབས་ལ་ཡང་ཨ་ནི་ད་ལྟ་རྒྱལ་པོ་གོ་པ་ལས་བཞེངས་པ་དང་། རྒྱལ་པོ་ཀུ་མ་ར་གུཔྟས་བཞེངས་པ་དང་། རྒྱལ་པོ་འཇིག་རྟེན་ཉི་མས་བཞེངས་པ་ལ་སོགས་པ། ཨ་ནི་དུས་རབས་གསུམ་པའི་སྐབས་ལ་བཞེངས་པ་དང་ལྔ་པའི་སྐབས་ལ་བཞེངས་པ་དེ་འདྲས་ཀྱི་ད་ལོ་ཚིགས་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་མ་མཐུན་པ་ཡོད་རེད། ཡིན་པ་ཡིན་ནའི་ད་ཐོག་མར་མགོན་པོ་ཀླུ་སྒྲུབ་ཀྱི་སྐབས་ནས་བྱས་པ་ཅིག་གི་ཨ་ནི་ནང་པའི་གཙུག་ལག་སློབ་གཉེར་ཁང་ཆགས་ཡ་ཅིག་དེ་ནང་པའི་གཙུག་ལག་སློབ་གཉེར་ཁང་ཆགས་པ་ཙམ་མ་ཟད། ཨ་ནི་འཛམ་གླིང་གི་ང་ཚོ་ད་ཡོངས་ཁྱབ་ཀྱི་གཙུག་ལག་སློབ་གཉེར་ཁང་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལ་ཨ་ནི་སྤྱི་ཡོངས་ཀྱི་ང་ཚོ་བསླབ་གཞིའི་སློབ་ཚན་ཁག་དེ་ཚོ་གོ་རིམ་སྒྲིག་ཡ། ཐོག་མར་ཨ་ནི་སྔོན་འགྲོ། དེ་ནས་དངོས་གཞི། དེ་ནས་མདོ་དང་སྔགས། ཨ་ནི་དེའི་སྒང་ལ་ཡ་ག་རེ་ཟེར་རེད། རིགས་གཅིག་རྐང་འཛིན། དེ་ནས་ཡ་ཞིབ་འཇུག་གི་སློབ་མ། དེའི་སྒང་ལ་ཡ་པཎྜི་ཏ་བྱས་བྱས་གོ་རིམ་འགྲོ་སྟངས། གོ་རིམ་ཕྱིན་པ་ཙམ་མ་ཟད། ཨ་ནི་བསླབ་པ་མཐར་སོན་ནས་པཎྜི་ཏའི་མཚན་སྙན། ད་ང་ཚོ་མཚན་དོན་མཚུངས་པ་ཆགས་པའི་སྐབས་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་རྒྱལ་པོ་ཚོས་ད་ཆོ་ལོ་ཟེར་ནས་མི་འདུག་ཕྱག་འཁྱེར་ངོས་འཛིན་གཞུང་ཕྱོགས་རང་ནས་གནང་བའི་དེ་འདྲའི་བྱས་པ་ཅིག་གིས་ཨ་ནི་ང་ཚོ་རྒྱལ་སྤྱིའི་གི་ནང་པའི་གཙུག་ལག་སློབ་གཉེར་ཁང་ཅིག་ཆགས་པ་རེད། ད་གཙུག་ལག་སློབ་གཉེར་ཁང་དེ་འདྲ་ཅིག་ཆགས་ཡ་འདི་སྤྱི་ཡོངས་ཀྱི་ང་ཚོ་བསླབ་གཞིའི་སློབ་ཚན་ཙམ་མ་ཡིན་པའི་སློབ་ཕྲུག་གི་གྲུབ་ཆའི་ཐོག་ནས་ཆ་བཞག་པ་ཡིན་ན། རྒྱ་དཀར་ནག་བོད་དང་བཅས་པའི་ཨ་ནི་འཛམ་གླིང་རྒྱལ་ཁབ་ཁག་ཕལ་ཆེར་60་ཙམ་ཅིག་གི་ཨ་ནི་སློབ་ཕྲུག་འདིའི་སྒང་ལ་ཡ་ཚུར་སློབ་སྦྱོང་བྱེད་གར་ཡོང་ས། ཨ་ནི་སློབ་སྦྱོང་བྱེད་པའི་ང་ཚོ་སློབ་ཕྲུག་གི་ཆ་ནས་ཆ་བཞག་པ་ཡིན་ནའི་དེ་ལ་ཡ་ཅིག་སེར་མོ་བ་གཅིག་པུ་མ་ཡིན་པ་སྐྱ་སེར་གཉིས་ཀ་ཡོད་པ། ཨ་ནི་དེའི་ནང་ལོགས་ལ་ང་ཚོ་སློབ་ཕྲུག་གི་གྲངས་ཀའི་དབང་དུ་ཆ་བཞག་པ་ཡིན་ནའི་ཕལ་ཆེར་1000་ཙམ་དེ་འདྲས་ཡོད་པའི་དུས་རྒྱུན་ལོ་རྒྱུས་གསུང་སྲོལ་ཡོད་རེད། དེའི་ནང་ལོགས་ལ་དགེ་རྒན་ཆ་བཞག་པ་ཡིན་ནའི་པཎྜི་ཏ་1500་ཙམ་དེ་འདྲས་བྱས་བྱས་གང་ལྟར་མདོར་བསྡུས་པ་ཡིན་ན། འཛམ་བུ་གླིང་གི་ཚང་མའི་ད་ཟེར་ནས་མི་འདུག་ང་ཚོ་ད་ནང་པའི་རྒྱལ་ཁབ་ཚང་མའི་སློབ་སྦྱོང་བྱེད་ས་གཙོ་བོ་གཅིག་ད་ལྟ་དེ་ནཱ་ལེནྡྲའི་གཙུག་ལག་ཁང་སློབ་གཉེར་ཁང་འདི་ཆགས་ཡོད་རེད། དེ་འདྲ་བྱས་ནས་ད་གང་ལྟར་འཕེལ་རིམ་དབང་དུ་བྱས་པ་ཡིན་ན་ང་ཚོ་གཙུག་ལག་ཁང་འདི་རྒྱལ་སྤྱིའི་རང་བཞིན་གྱི་གཙུག་ལག་སློབ་གཉེར་ཁང་ཆེ་ཤོས་དང་ཨ་ནི་སྔ་ཤོས་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་དཔེ་དེ་ཅིག་སློབ་ཚན་དེ་དཔེ་དེ་སྒྲིག་སྟངས་དེ་ཧ་ལས་པའི་ཅིག་གོ་རིམ་འགྲིག་པོ་ཅིག་གསུངས་སོང་། ད་ཡིན་ན་དེ། གཙོ་ཆེ་དཔལ་ནཱ་ལེནྡྲའི་དེ་སློབ་གཉེར་བ་དེ་ཚོ་ཅིག་བསླབ་གཞི་གཙོ་བོ་དེ་ག་རེ་ག་རེ་སྦྱང་གི་ཡོད་རེད། དེ་ནས་ཅིག་ད་དཔལ་ནཱ་ལེནྡྲ་ནས་དཔེ་དེ་ད་མཁས་པ་མང་པོ་ཐོན་ཡོད་ཀྱི་དེ་ནང་ནས་ད་ཡོངས་གྲགས་ཀྱི་ད་ད་ལྟ་དཔེ་དེ་ཅིག་སུ་སུ་འདྲེན་གི་རེད། སྐུ་ཞབས། ཨ་ལོ། ལོ། སྐུ་ཞབས། ད་ད་ལྟ་ཁྱེད་རང་གོང་དེ་ཅིག་ནཱ་ལེནྡྲའི་སློབ་ཚན་སྒྲིག་སྟངས་དེ་ཧ་ལས་པའི་ཡག་པོ་ཅིག་གསུངས་སོང་། ད་ག་ནང་བཞིན་གྱི་ཅིག་མཁས་པ་མང་པོ་ཡོད་རེད། དེ་འདྲ་གསུངས་སོང་། དེ་ནས་ད་བསླབ་གཞི་གཙོ་བོ་དེ་ག་རེ་ག་རེ་བསླབ་ཀྱི་ཡོད་རེད། དེ་ནས་ད་དཔལ་ནཱ་ལེནྡྲའི་ད་མཁས་པ་དཔེ་གྲགས་ཅན་གཙོ་བོ་གཙོ་བོ་དེ་ཚོ་ད་སུ་སུ་ཡོད་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེ་འདི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOAཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱི་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས་གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས་དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ལགས་སོ་སྐུ་ཞབས། ད་ལྟ་ང་ཚོ་གོང་དེ་ཆད་སོང་། དེ་ནས་ད་ཁྱེད་རང་གི་གོང་དེ་ཅིག་ནཱ་ལེནྡྲ་གི་སློབ་ཚན་སྒྲིག་སྟངས་དེ་ཧ་ལས་པའི་གོ་རིམ་འགྲིག་པོ་ཅིག་གསུངས་སོང་། དེ་ནས་མཁས་པ་མང་པོ་ཅིག་གསུངས་སོང་། ད་ང་ཚོ་མདོར་བསྡུས་ཅིག་གསུངས་པ་ཡིན་ན་ནཱ་ལེནྡྲ་གི་བསླབ་གཞི་གཙོ་བོ་དེ་ག་རེ་ཡིན་མིན་ཅིག་དཔེར་ནཱ་ལེནྡྲའི་ད་མཁས་པ་རྦད་དེ་ད་སོ་སོ་རྦད་དེ་བརྩི་དགོས་ཀྱི་རེད། ལགས་རེད། ད་ནཱ་ལེནྡྲའི་བསླབ་གཞི་འདི་ལ་སྤྱི་ཡོངས་ཀྱི་ང་ཚོ་ད་མདོ་ཕྱོགས་ལ་ཡ་མདོ་དང་སྔགས་གཉིས། དེ་ནང་བཞིན་གྱི་རིག་གནས་ཨ་ནི་སྐར་རྩིས། གནམ་རིག་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་མདོ་སྔགས་རིག་གནས་དང་བཅས་པའི་ཨ་ནི་སློབ་སྦྱོང་བྱེད་སའི་གི་ད་བསྟི་གནས་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་སློབ་ཕྲུག་ངོས་ནས་ཆ་བཞག་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་སེར་མོ་བ་གཅིག་པུ་མ་ཡིན་པ་ཨ་ནི་སྐྱ་བོའི་རིགས་ཀྱང་ཡོད་པ། དེ་ནང་བཞིན་གྱི་སྔས་མ་ད་མགོན་པོ་ཀླུ་སྒྲུབ་ཀྱི་གོང་ལ་ཆ་བཞག་པ་ཡིན་ན། སྤྱི་ཡོངས་ཀྱི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་འདི་ཆགས་ཟིན་པ་རེད། དེ་ཡིན་པ་ཡིན་ནའི་སློབ་ཕྲུག་འདི་ང་ཚོ་རྒྱ་གར་རང་དང་ཨ་ནི་དེའི་ནང་ལོགས་ནས་ང་ཚོ་ད་རྒྱལ་ཁབ་ཀྱི་དབུས་ཀྱི་མ་གཏོགས་ཡོད་མ་རེད། དེ་ནས་དེའི་རྗེས་ལ་ཡ་ད་ཕྱིས་སུ་ང་ཚོ་དཔེར་ན་དུས་རབས་8པའི་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱ་ནག་གཅིག་པུ་ནས་སློབ་ཕྲུག་3000ཙམ་ཡོད་པ་དེ་འདྲའི་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་འཁོད་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་བསླབ་གཞིའི་སློབ་ཚན་དང་ཨ་ནི་སློབ་ཕྲུག་གི་ངོ་བོ་ལ་སོགས་པ་དེ་ཚོ་ཧ་ཅང་གི་ཨ་ནི་འཆར་གཞི་འགྲིག་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་དཔེར་ན་མཁས་པར་ཆ་བཞག་པ་ཡིན་ནའི། ང་ཚོ་སྤྱི་ཡོངས་ཀྱི་ནཱ་ལེནྡྲའི་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་སློབ་དཔོན་ཐུགས་བརྩོན་གྲུབ་ཆེན་ནས་བྱས་པ་ཅིག་གིས་ད་ལྟ་ནཱ་ལེནྡྲའི་ད་མཁན་པོའི་མཐའ་མ་དེ་ཨ་ནི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཆགས་ཀྱི་ཡོད་རེད། དེའི་བར་དུ་ཨ་ནི་མཁན་པོ་ད་རིམ་པ་50ཙམ་ཅིག་བྱུང་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་ཡོངས་གྲགས་ཀྱི་ནཱ་ལེནྡྲའི་ད་མཁས་གྲུབ་ཟེར་ཡོང་དུས་འཛམ་གླིང་གི་ད་ལྟ་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་རེད། པཎ་གྲུབ་17རེད། གྲུབ་ཆེན་80ལ་སོགས་པ་དེ་ཚོ་མང་ཆེ་ད་ཧ་ལམ་90%ཙམ་ཅིག་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་མཁས་པ་ཤ་སྟག་ཆགས་ཀྱི་ཡོད་རེད། ད་དེ་ནས་གོང་དེ་ཁྱེད་རང་གིས་ཅིག་རྒྱལ་ཁབ་60སུ་བརྩིས་པའི་དེ་ནང་ནས་བོད་ནས་རྦད་དེ་སློབ་གཉེར་བ་ཕེབས་ཡོད་རེད། ནཱ་ལེནྡྲ་དེ་འདྲ་གསུངས་སོང་། ཅིག་ཡིག་ཆ་ར་རྒྱལ་རབས་ཆོས་འབྱུང་དེ་འདྲ་ནང་ཅིག་བོད་ནས་ནཱ་ལེནྡྲ་ཡོང་བ་སློབ་གཉེར་གནང་བ་དེ་ཚོ་སུ་སུ་འཁོད་ཀྱི་ཡོད་རེད། ལགས་རེད། ད་ལྟ་བོད་ནས་ཐོག་མར་ང་ཚོ་ནཱ་ལེནྡྲ་ལ་ཡང་སློབ་སྦྱོང་བྱེད་མཁན་ཡོང་མཁན་འདི་བོད་ཀྱི་ད་ལོ་ཙཱ་བའི་ཐོག་མ་ཨ་ནི་དུས་རབས་7པའི་ནང་ལོགས་ལ་སློབ་དཔོན་ཐོན་མི་སམ་བྷོ་ཊ་སྤྱི་ལོ་633ལོ་ལ་རྒྱ་གར་ལ་ཕེབས། ཨ་ནི་ཐོག་མར་རྒྱ་གར་ལྷོ་ཕྱོགས་ལ་ཡང་མཁས་པ་ཚོ་ལ་བསྟེན་བྱས་ཨ་ནི་སློབ་གཉེར་གནང་ཡ། དེ་ནས་དེའི་རྗེས་ལ་ད་ནཱ་ལེནྡྲ་ལ་ཡང་ཕེབས་བྱས་ཨ་ནི་སློབ་གཉེར་གནང་བ་རེད་གསུང་གི་ཡོད་རེད། ད་ནང་དོན་རིག་པ་གཙོ་བོར་བྱས་པ་དང་སྐབས་དེ་དུས་དཔེར་ན་ཐང་སན་བླ་མ་དང་ཨ་ནི་དུས་མཉམ་པ་ནཱ་ལེནྡྲ་ལ་སློབ་སྦྱོང་གནང་བའི་ལོ་རྒྱུས་གསུང་གི་ཡོད་རེད། ད་དེ་ནས་བྱས་པ་ཅིག་གིས་ང་ཚོ་བོད་ཀྱི་ལོ་ཙཱ་བ་དང་པཎྜི་ཏ་སོགས་ནས་མི་ཚོ་ད་སློབ་དཔོན་རྒྱ་གར་ལ་ཕེབས་མཁན་མཐའ་མ་དེ་ཨ་ནི་ཆག་ལོ་ཙཱ་བ་ཆོས་རྗེ་དཔལ་རེད། ཆག་ལོ་ཙཱ་བ་ཆོས་རྗེ་དཔལ་དེ་1224ནང་ལོགས་ལ་ཕལ་ཆེར་དེ་ནཱ་ལེནྡྲ་ལ་ཕེབས། དེ་བར་དུ་ད་བོད་ཀྱི་ལོ་ཙཱ་བ་དེ་འདྲའི་ང་ཚོ་500ཙམ་ཅིག་བྱོན་པ་གསུང་གི་ཡོད་རེད། 500འི་ནང་ལོགས་ནས་ད་80%ཙམ་ཅིག་ཕལ་ཆེར་ནཱ་ལེནྡྲ་ལ་ཡང་ཚུར་ཕེབས་ནས་སློབ་སྦྱོང་གནང་མཁན་ཅིག་ཆགས་ཀྱི་ཡོད་རེད། ནཱ་ལེནྡྲའི་ནང་ལོགས་ནས་ཨ་ནི་ཕར་ང་ཚོ་གདན་འདྲེན་ཞུས་པ་ལ་ཆ་བཞག་པ་ཡིན་ནའི་ ད་ང་ཚོ་ཡོངས་གྲགས་ཀྱི་ཕལ་ཆེར་པཎ་གྲུབ་ད་བརྒྱ་ཕྲག་ཁ་ཤས་ཅིག་བོད་ལ་གདན་འདྲེན་ཞུ་ཐུབ་ཡོད་རེད། དེའི་ནང་ལོགས་ནས་པཎ་གྲུབ་17གྱི་ནང་ལོགས་ཆ་བཞག་པ་ཡིན་ནའི་ཨ་ནི་དུས་རབས་8པའི་ནང་ལོགས་ལ་ཨ་ནི་མཁན་ཆེན་ཞི་བ་འཚོ། དེའི་རྗེས་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོའི་སློབ་མ་ཀ་མ་ལ་ཤཱི་ལ། དུས་རབས་11པའི་ནང་ལོགས་ལ་ཡང་ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ། དེ་མ་ཡིན་པའི་ད་ང་ཚོ་དེའི་གོང་ནས་རྒྱ་གར་འཕགས་པའི་ཡུལ་ནས་ད་དེའི་ནང་ལ་དཔལ་ནཱ་ལེནྡྲ་ནས་ཨ་ནི་པཎྜི་ཏ་མང་པོ་གདན་འདྲེན་ཞུས་ཡོད་རེད། དཔེར་ན་དུས་རབས་8པའི་ནང་ལ་ཆ་བཞག་པ་ཡིན་ན་སློབ་དཔོན་རིན་པོ་ཆེ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ལ་ཡང་ཨ་ནི་སློབ་སྦྱོང་གནང་བ་དེ་འདྲའི་ལོ་རྒྱུས་ནང་ལ་འཁོད་ཡོད་རེད། ད་དེ་ཚོ་དེ་ཚང་མ་ང་ཚོ་ག་རེ་ཟེར་རེད། དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་འདི་ནས་གདན་འདྲེན་ཞུས་པ་དང་བོད་ནས་ཚུར་སློབ་སྦྱོང་བྱེད་མཁན་ཡིན་པའི་ཆ་བཞག་པ་ཡིན་ན་ཨ་ནི་ནཱ་ལེནྡྲ་ལ་ཡང་སློབ་སྦྱོང་བྱེད་ས་གཙོ་བོ་གཅིག་ཆགས་ཡོད་རེད་ལགས། ད་དེ་ནས་ཡང་ཡིག་ཆ་ཁག་ཅིག་གི་ནང་ན་ཅིག་བོད་པའི་རྦད་དེ་བོད་པ་ཅིག་དཔལ་ནཱ་ལེནྡྲའི་མཁན་པོ་རྦད་དེ་ཞུ་བའི་དེ་འདྲ་བྱུང་ཡོད་རེད་ཟེར་ཡིག་ཆ་ཁག་ཅིག་གི་ནང་ཐོན་གྱི་འདུག་ཡང་དེ་ཁུངས་ག་འདྲ་ཡོད་མེད་ནི་ང་ཚོས་ཧ་གོ་གི་མེད། ད་ཁྱེད་རང་གིས་ཅིག་ནཱ་ལེནྡྲ་ཞིབ་འཇུག་བྱེད་ཡོང་དུས་ཅིག་ནཱ་ལེནྡྲའི་མཁན་རབས་ཀྱི་ནང་ན་བོད་པ་དེ་འདྲ་མཁན་པོ་ཞུ་མྱོང་ཡོད་པ་དེ་འདྲ་རྙེད་ཀྱི་འདུག་གས། ལགས་རེད། ད་ལྟ་ལོ་རྒྱུས་ནང་ལོགས་ལ་འཁོད་པ་བྱས་པ་ཡིན་ན་ང་ཚོ་ད་ལྟ་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་དཔལ་ནཱ་ལེནྡྲའི་མཁན་པོ་གནང་བའི་ལོ་རྒྱུས་དེ་འདྲའི་འདུག་དེ་ནང་བཞིན་གྱི་རྡོ་རྗེ་གདན་མ་ཧཱ་བོ་དྷི་གཙུག་ལག་སློབ་གཉེར་ཁང་གི་མཁན་པོ་གནང་བ་རེད་གསུང་ཡ་དེ་འདྲའི་འདུག་དེ་ནང་བཞིན་གྱི་བི་ཀ་མ་ལ་ཤཱི་ལའི་གཙུག་ལག་སློབ་གཉེར་ཁང་གི་མཁན་པོ་གནང་བ་རེད་གསུང་གི་འདུག་དེ་ཡིན་དུས་ད་སྤྱི་ཡོངས་ཀྱི་ང་ཚོ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དེ་གཉིས་ད་དགོན་པ་གཅིག་ལྕོགས་རེད་བྱས་ནས་མཁན་པོ་སུས་གནང་བ་ཡིན་ནའི་དགོན་པ་གཉིས་ཀ་ལོགས་ལ་ཡང་ལྟ་རྟོག་གནང་གི་ཡོད་པ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་བོད་པའི་ནང་ལོགས་ནས་ཨ་ནི་དཔལ་ནཱ་ལེནྡྲའི་མཁན་པོའི་ཐུགས་འགན་བཞེས་མཁན་ནང་ལོགས་ནས་ད་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་ད་བྱུང་བ་འདི་རྒྱལ་རབས་ལོ་རྒྱུས་སྒང་ལ་ཡང་ཨ་ནི་འཁོད་པ་འདི་གསལ་པོ་བྱས་འདུག་ལགས། ད་དེ་ནས་ཉེ་བའི་ཆ་ལ་ང་རྡོ་རྗེ་གདན་སླེབས་ཐབས་མ་སོང་། ད་མི་དེ་ཚོ་སྐད་ཆ་གོ་བ་བྱས་ན་ཅིག་མཁན་རྒྱལ་སྲས་ཆེན་པོ་ཞི་བ་ལྷ་བཞུགས་ས་འདི་རེད་ད་ཟེར་ཅིག་ད་གྱང་རོ་དེ་འདྲ་ཅིག་ན་མཇལ་གི་འགྲོ་ས་དེ་འདྲ་འདུག་མི་མང་པོ་མཇལ་གི་འགྲོ་གི་འདུག་ཟེར་དེ་འདྲ་སྐད་ཆ་གོ་ཡོང་གི་འདུག་ཅིག་དོན་ངོ་མ་ཅིག་ནཱ་ལེནྡྲ་དུ་བ་རྦད་དེ་སུས་སུས་རྦད་དེ་བཞུགས་ཤག་ཡིན་མིན་འདྲ་དེ་ཚོ་ཅིག་རྒྱལ་རབས་ལོ་རྒྱུས་དེ་འདྲ་ནང་ན་ཅིག་རྩད་ཆོད་ཀྱི་ཡོད་རེད། ད་ཅིག་དད་པའི་དབང་གིས་འགྲོ་གི་ཡོད་དེ་འདྲ་ཅིག་ལོ་རྒྱུས་ནང་ག་རེ་ག་རེ་ཐོན་གྱི་ཡོད་རེད། ལགས་རེད། དོན་ཚན་དེ་སྤྱི་ཡོངས་ཀྱི་ད་ལྟ་དཔལ་ནཱ་ལེནྡྲའི་ང་ཚོ་བྱུང་རབས་ལོ་རྒྱུས་ཁག་ད་བོད་པའི་ནང་ལ་ཆ་བཞག་པ་ཡིན་ན་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་གྱི་རྣམ་ཐར་རེད། དེ་ནང་བཞིན་གྱི་ད་རྒྱ་ནག་གི་ཡིག་ཆའི་ནང་ཆ་བཞག་པ་ཡིན་ན་ད་ལྟ་སྡེ་སྣོད་འཛིན་པ་ཡིད་ཅན་དང་ཐང་སན་བླ་མ་དང་ཧྥ་ཤན་ཁོང་ཚོ་གསུམ་གྱི་ཡིག་ཆའི་ནང་ལ་བལྟས་པ་ཡིན་ན་དོན་ཚན་ནང་ལ་ཡང་ཏོག་ཙམ་གསལ་པོར་འཁོད་པ་དེ་ལ་ང་ཚོ་ངོས་འཛིན་ཐུབ་པ་ག་ལ་གང་འཚམ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་རྒྱལ་སྲས་ཞི་བ་ལྷའི་བཞུགས་ཤག་རེད་ཟེར་དོན་ཚན་ཕལ་ཆེར་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཐོག་མར་དཔེར་ན་ང་ཚོ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཐོག་མར་མ་ཆགས་པའི་སྔོན་ལ་ད་ཅི་ཞུས་པ་ནང་བཞིན་ཤཱ་རིའི་བུའི་གདུང་རྟེན་གྱི་མཆོད་རྟེན་དེའི་རྗེས་ལ་ཡང་ཨ་ནི་སྟོན་པས་ཆོས་གསུངས་སའི་ས་གཞི་དེའི་སྒང་ལ་ཡང་ཨ་ནི་མཆོད་རྟེན་ཆེན་པོ་ཅིག་བཞེངས་པ་དེ་ཚོའི་ད་ང་ཚོ་སྤྱི་ཡོངས་ཕྱིས་སུ་ཉམས་ཆག་ཕྱིན་པ་རེད་མ་གཏོགས་དེ་ཚོའི་ད་མཆོད་རྟེན་གྱི་ཤུལ་དང་དེ་ཚོ་ད་དུང་ང་ཚོ་ངོས་འཛིན་བྱེད་ཐུབ་པ་ཅིག་ཡོད་རེད། དེ་ནང་བཞིན་གྱི་ནཱ་ལེནྡྲའི་ཐོག་མར་མ་ཆགས་སྔོན་ནས་དེ་ལ་ཡང་ང་ཚོ་ག་ཚོད་རེད་ཨ་ནི་ཆུ་རྒྱུག་ཆུ་ཡོད་པ་ཨ་ནི་དེ་ལ་ཡང་ནཱ་ལེནྡྲའི་དགེ་འདུན་ཚོས་ང་ཚོ་སྐུ་གཟུགས་བསིལ་སའི་ཆབ་ཡོད་པ་དེ་ཚོའི་ད་ལྟ་དེའི་རྒྱུན་འདྲ་བོ་ཟེར་ནས་མི་འདུག་དེ་ཚོ་ངོས་འཛིན་ཐུབ་པ་དེ་འདྲའི་མང་པོ་ཡོད་རེད་ལགས། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ནཱ་ལེནྡྲ་གཅིག་པོ་མ་རེད། བི་ཀྲམ་ཤི་ལ་རེད། ད་ག་ནང་བཞིན་གྱི་ད་དེང་སང་པ་ཀི་སི་ཐན་འོག་མིན་འགྲོ་དེ་ཏག་ཤི་ལ་ཟེར་ཡ་དེ་དེ་འདྲ་གསུམ་རྦད་དེ་ད་སྔ་མོ་ནས་དེ་གདན་ས་ཆེན་པོ་ད་དེང་སང་གི་ཅིག་སློབ་གྲྭ་ཆེན་མོ་ནང་བཞིན་དེ་འདྲ་གསུམ་ཡོད་པ་འདི་ཚོ་ཚང་མ་ནཱ་ལེནྡྲ་བི་ཀྲམ་ཤི་ལ་ཏག་ཤི་ལ་ཚང་མ་ཉམས་ཚར་ར་རེད། ད་ཁྱེད་རང་གི་ཞིབ་འཇུག་བྱེད་ཡོང་དུས་ཅིག་རྩ་ལ་ཉམས་ཆག་འདི་འདྲ་འདྲ་ཅིག་རྦད་དེ་ཤུལ་མེད་འགྲོ་བ་གྱང་རོ་གཏུབ་དགོས་ཡ་དེ་གཙོ་བོ་རྒྱུ་རྐྱེན་མང་པོ་ཅིག་ཡོད་དེ་གཙོ་བོ་དེ་ག་རེ་ག་རེ་ཐུག་འདུག་དགོངས་འདུག་ལགས་རེད། ད་སྤྱི་ཡོངས་ཀྱི་ང་ཚོ་རྒྱ་གར་ནང་ལོགས་ད་ནང་པའི་གདན་ས་ཆེན་པོ་འདྲ་བོ་གཙོ་བོ་བཞི་བཟོ་ཅིག་རེད། གཅིག་དེ་ད་ལྟ་ཏག་ཤི་ཤི་ལ་ཟེར་དེ་རེད། ད་ཏག་ཤི་ཤི་ལ་ཟེར་དེ་ང་ཚོ་བོད་སྐད་ལ་མདོ་ཕྱོགས་ཀྱི་གཙུག་ལག་ཁང་ཟེར་དེ་རེད། དེ་དེང་སང་བྱས་པ་ཡིན་ན་ཕལ་ཆེར་པ་ཀི་སི་ཐན་ནང་ལ་ཡོད་པ་དེ་འདྲའི་ངོས་འཛིན་གནང་གི་འདུག་ད་རྒྱ་གར་རང་ལ་དེང་སང་གོང་དུ་བྱས་པ་ཡིན་ན་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དང་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཨུ་དན་ཏ་པུ་རི་བྱས། ད་འདི་གསུམ་འདི་ང་ཚོ་རྒྱ་གར་དབུས་ཀྱི་རྡོ་རྗེ་གདན་གྱི་མངའ་སྡེ་ཁོངས་དུ་ཡོད་རེད། ད་འདི་ཚང་མ་ལོ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ས་ཕག་གི་གྱང་རོ་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་དུས་ད་དེའི་འདྲས་ཀྱི་ཉམས་ཆག་འགྲོ་གི་རྒྱུ་རྐྱེན་དེ་ལ་ཡང་ཁག་ཁ་ཤས་ཅིག་ཡོད་ས་རེད། སྤྱི་ཡོངས་ཀྱི་ང་ཚོ་ནང་གི་རྒྱུ་རྐྱེན་གཅིག་དང་ཨ་ནི་ཕྱིའི་རྒྱུ་རྐྱེན་འདྲ་པོ་གཅིག་ཡོད་ས་རེད། ད་དེ་ཡིན་དུས་ནང་གི་རྒྱུ་རྐྱེན་དེ་ལ་ཡང་སྤྱི་ཡོངས་ཀྱི་དུས་རྒྱུན་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་གི་ཁག་ལ་ཡང་ཅིག་བལྟས་པ་ཡིན་ན། སྤྱི་ཡོངས་ཀྱི་ང་ཚོ་ཆོས་ལུགས་གཞན་དག་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་བྲམ་ཟེའི་ཆོས་ལུགས་དང་དེ་མ་ཡིན་པའི་ཆོས་ལུགས་མང་པོ་ཡོད་རེད། དེ་དང་ནང་པའི་ཆོས་ལུགས་དེ་ཚོ་ཚུར་བསྡུར་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ང་ཚོ་འགྲོ་སྟངས་འདི་མ་འདྲ་ཁ་ཤས་ཅིག་ཡོད་རེད། དཔེར་ན་ནང་པའི་ཆོས་གཞིས་ཁག་ཡིན་པ་ཡིན་ན་གཙུག་ལག་སློབ་གཉེར་ཁང་དེ་ཚོ་ཧ་ཅང་གི་ཆེན་པོ་རྒྱལ་པོའི་ཕོ་བྲང་དང་མཉམ་པ། དེའི་ནང་ལོགས་ལ་ང་ཚོ་ད་ག་ཚོད་རེད་ཆོས་བྱེད་མཁན་གྱི་དགེ་འདུན་པ་ཡིན་པ་ཡིན་ན་ལོགས་སུ་ཁོ་རང་གི་སྒྲིག་འཛུགས་དང་ཨ་ནི་ཅིག་བཅོམ་ལྡན་འདས་ཀྱི་སྐབས་ལ་ཆ་བཞག་པ་ཡིན་ན་བསོད་སྙོམས་མར་ཕེབས་ཡ་དེ་ནང་བཞིན་གྱི་ན་བཟའ་ཡན་ཆད་ནས་རྦད་དེ་ལོགས་སུ་ཡོད་དུས་དེ་ཅིག་ གཏོར་བཤིག་བཏང་ཡིན་པ་ཡིན་ན་ཧ་ཅང་གི་མངོན་གསལ་དོད་པོ་དང་། གཙུག་ལག་སློབ་གཉེར་ཁང་དང་དགེ་འདུན་པ་དེ་གྱད་གཏོར་ཡིན་པ་ཡིན་ན་ལམ་སང་ནང་པའི་བསྟན་པ་དེ་ཉམས་འགྲོ་ཡ་གི་དེ་འདྲས་ཀྱི་ག་ད་ཐུན་མོང་མེད་པའི་ཁྱད་ཆོས་དེ་ཡོད་དུས་ལམ་སང་གཏོར་བསྡད་པ་གཅིག་ཆགས་ཀྱི་ཡོད་ས་རེད། དེ་མ་ཡིན་པའི་རྒྱ་གར་རང་གི་དཔེར་ན་བྲམ་ཟེ་ཆོས་ལུགས་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་མང་ཚོགས་རང་བཞིན་གྱི་མང་ཚོགས་ལ་མར་སྤྱི་ཡོངས་ཀྱི་ཁྱབ་ཡོང་དུས་ཨ་ནི་གཙུག་ལག་སློབ་གཉེར་ཁང་ཆེན་པོ་འདི་འདྲས་ཀྱི་མེད་པ་བྱས། སྤྱི་ཡོངས་ཀྱི་དགོན་པ་ཆུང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 ་གི་མང་པོ་ཡོད་པ་དེ་འདྲས་ཀྱི་ཁྱད་པར་ཅིག་ཡོད་ས་རེད། དེ་ནང་བཞིན་གྱི་ང་ཚོ་ནང་པའི་གསུང་རབ་གླེགས་བམ་ཆ་བཞག་པ་ཡིན་ན་སྤྱི་ཡོངས་ཀྱི་ད་ཅི་ང་ཚོ་སློབ་དཔོན་མཐོ་བཙུན་གྲུབ་རྗེའི་སྐབས་ལ་ཡ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡོད་པའི་ནང་པའི་གསུང་རབ་ཚང་མ་ལ་ཚུར་ཕྱོགས་བསྡུས་འདྲ་པོ་བྱས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ལ་ཡ་ཐོག་སོ་དགུ་ཐོག་གི་ཨ་ནི་དཔེ་མཛོད་ཁང་ཅིག་བཞག་ནས་དེའི་ནང་ལ་ཡ་བཞུགས་སུ་གསོལ་ཡོད་རེད། དེ་འདྲ་ཡིན་དུས་ད་ཕྱིས་སུ་ཁ་ཆེ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གཏོར་བའི་སྐབས་ལ་ཡང་ལས་སླ་པོའི་ཐོག་ནས་གཏོར་ཡ་ཅིག་གཙུག་ལག་ཁང་འདི་གཏོར་ཡ། ཨ་ནི་དགེ་འདུན་པ་དེ་ཚོ་དམར་གསོད་བཏང་ཡ། ཆུ་ལ་གཡུག་ཡ། ཨ་ནི་རྟགས་ཆ་ལུགས་ཚུར་བསྒྱུར་ཡ། ཁ་ཆེ་ག་རེ་ད་ཁ་ཆེ་ཆོས་ལུགས་ལ་ཚུར་བསྒྱུར་ཡ་ལ་སོགས་པ་དེ་འདྲ་བྱས་ཡོང་དུས་ལས་སླ་པོ་ཅིག་སྒང་ནས་གཏོར་ཐུབ་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཡོད་ས་རེད། དེ་ཡིན་དུས་ད་ང་ཚོ་ནང་གི་འགྱུར་གྱི་དབང་དུ་ཆ་བཞག་པ་ཡིན་ན། ང་ཚོ་ག་རེ་ཟེར་དགོས་རེད། ཆོས་བྱེད་མཁན་འདི་སྤྱི་ཡོངས་ཀྱི་ནང་པའི་དབང་དུ་བཏང་པ་ཡིན་ན་དགེ་འདུན་པ་དང་ད་བཙུན་མ་ལ་སོགས་པ་དེ་ཚོས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་མ་གཏོགས་མང་ཚོགས་རང་གིས་དེ་འདྲས་ཀྱི་ཞེ་དྲག་བྱེད་མ་ཐུབ་ཡ། མདོར་བསྡུས་པ་ཡིན་ན་མང་ཚོགས་ཀྱི་ག་རེ་ཟེར་གནས་ཚད་ཡར་རྒྱས་བཏང་མ་ཐུབ་ཡ་གི་ལའང་། ལགས་སོ། སྐུ་ཞབས་ད་ང་ཚོའི་གོང་དུ་བཅར་འདྲི་ཞུ་ས་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རེད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། དེ་ནས་གཟའ་པ་སངས་ཀྱི་ཉིན་རྒྱ་ནག་གི་བསྒྱུར་བཅོས་སྒོ་འབྱེད་བྱས་ནས་ལོ་40་འཁོར་བའི་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་པ་དང་། མ་འོངས་པའི་འགྲོ་ཕྱོགས། དེ་ནས་འདས་པའི་ལོ་40་ཐམ་པའི་རིང་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་ཇི་ཙམ་བྱས་ཡོད་མེད་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།